ཨོ་ཐོག་མ་ཚང་མ་ཁམས་བཟང་། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ད་ང་རང་འགྲོ་ནས་ད་བརྙན་ཐུང་མ་བཟོས་བྱས་ད་རྒྱུན་རིང་པོ་ཕྱིན་སོང་། ད་དེ་རིང་དུས་ཚོད་བཏོན་བྱས་ཨ་ནི་སླེབས་པ་ཡིན་རོ། ཨ་ནི་ཁར་ས། ཚང་མས་ད་ང་ལ་ཐུགས་འཚབ་བྱས་བྱས་རོ། སྐད་ཆ་དྲི་མཁན་མང་པོ་འབྱོར་སོང་། ཨ་ནི་བུ་ཡི་རབ་ད་ག་རེ་བྱེད་རེད། བརྙན་ཐུང་སླེབས་ཀྱི་མི་འདུག་ཨ་ལབ་བྱས་རོ། ངས་བརྙན་ཐུང་བཟོས་ད་བཟོས་རོ། ཡིན་ནའི་བརྙན་ཐུང་བཟོས་ཀྱི་དེ་ཚོ་100%སྤྲད་མ་ཐུབ་རོ། ཁོ་ཚོ་གི་ཚོར་གྱི་ཡོད་ས་རོ། ད་ཀྱི་ད་ག་སེ་ཆོབ་ད་འདྲ་འགྲོ་ཨིན་འགྲོ་བླུགས་བཞག་རོ། མང་པོ་ཅིག་གི་སྙིང་རྗེ་ཐུགས་འཚབ་སྐྱེས་བྱས་དྲི་བ་དྲི་མཁན་མང་པོ་བྱུང་སོང་། ཨ་ནི་ཚང་མ་ལ་སེམས་ཁྲལ་མ་གནང་ཨ། ཐུགས་ཁྲལ་མ་གནང་ཨ། བུ་ཡི་རབ་བདེ་བོ་བདེ་རྐྱང་ཡིན་རོ། ཨ་ནི་གར་ས་གཙོ་བོ་དེ་འདི་ཞུ་འདོད་བྱུང་སོང་རོ། བརྙན་ཐུང་ད་100%སྤྲད་མ་ཐུབ་ཡས་ཀྱི་རྒྱུ་མཚན་འགྲོ་ལབ་ན་རོ། ད་ད་ག་རང་རེད། ང་རང་ཚོ་གི་ད་དཔའ་བོ་བློ་དགའ་རང་བཙན་མཆོག་གི་ད་སྐུ་ལུས་འདུག་སེ་ང་ཚོ་ཡོངས་ཀྱི་ཆེད་དུ་རོ། བོད་མི་རིགས་ཡོངས་ཀྱི་ཆེད་དུ། ཁོང་གིས་དེ་སྐུ་ལུས་མེ་སྲེག་བཏང་རོ། ཨ་ནི་འོ་འདི་གི་ད་ང་རང་འགྲོ་ཡིན་ནའི་རོ། བརྙན་ཐུང་ལ་100%སྤྲད་ཐུབ་མི་འདུག་རོ། ད་དེ་རིང་གི་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ག་རེ་ཡིན་ལབ་ན། ད་སང་ཉིན་གྱི་ཉིན་མོ་དེ་ལ་རྡ་རམ་ས་གི་ད་ལྟ་སྐུ་ངོ་མཆོག་ནས་རོ། ད་ལྟ་གསལ་བསྒྲགས་ཅིག་ཕེབས་ཤག་རོ། ཨ་ནི་གསལ་བསྒྲགས་དེ་ཁྱོད་རང་ཚོ་ད་རྡ་རམ་ས་ལ་ལ་བཞུགས་མཁན་འགྲོ་ཡིན་ན། ཁ་ཤས་ཀྱིས་ཐོས་ཡོད་ཀྱི་རེད། ཁ་ཤས་ཐོས་མེད་མཁན་ཡོད་ཀྱི་རེད། ང་རང་འགྲོ་ཡིན་ན་རོ། ཨ་ནི་ད་ལྟ་ཝ་ཙེབ་ཀྱི་གུ་རུབ་ནང་ལ་འདུག་འབྱོར་སོང་། ཨ་ནི་ཁྱོད་རང་ཚོ་ཚང་མ་ཡག་པོ་བྱས་ནས་གསན་རོགས་བྱེད་རོ། ཨ་ནི་ཡ་དུས་ཚོད་མང་མ་འགོར་ཡང་ང་ལ་རོ། ང་ཚོ་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་གི་ང་རང་ཚོ་དགོན་སྡེ་ཁག་གི་ཕྱག་མཛོད་རྣམ་པ་ཚོ་རེད། ད་ག་ནང་བཞིན་སློབ་གྲྭ་ཁག་གི་དབུ་འཛིན་རྣམ་པ། ད་ག་ནང་བཞིན་གྱི་ཚོགས་པ་སྐྱིད་སྡུག་ཁག་གི་འགན་འཛིན་རྣམ་པ། ད་ག་ནང་བཞིན་གྱི་སེར་སྐྱ་མི་མང་ཡོངས་ལ་ཡ་ངས་ས་གནས་འགོ་འཛིན་ངོས་ནས་འབོད་སྐུལ་གསལ་བསྒྲགས་ཞུ་ཡས་གཅིག་ལ་ཡ། ད་སང་ཉིན་ང་ཚོ་ད་ལྟ་བཀའ་སྤྱི་གཉིས་ཀྱིས་ཐུན་མོང་ནས་གོ་སྒྲིག་ཞུས་བྱས་ང་ཚོ་བོད་ཀྱི་དཔའ་བོ་བློ་དགའ་རང་བཙན་ལགས་རེད། དེ་མིན་གྱི་བོད་ཕྱི་ནང་གཉིས་ཀྱི་དཔའ་བོ་དཔའ་མོ་མང་པོ་ཞེ་པོ་ཅིག་གིས་སོ་སོའི་གི་གཅེས་པའི་ལུས་སྲོག་འདི་ང་ཚོ་བོད་སྤྱི་པའི་གི་དོན་དག་ལ་ཡ་མཆོད་མེ་ཕུལ་བྱས། འདི་ལ་ཡ་ད་གདུང་སེམས་མཉམ་སྐྱེད་ཀྱི་མཚོན་བྱེད་ཀྱི་ཆེད་དུ་སང་ཉིན་ཞོགས་ཀས་ཕྱག་ཚོད་10པ་ནས་ཕྱག་ཚོད་12བར་དུ་མཆོད་འབུལ་སྨོན་ལམ་བྱས། མཆོད་འབུལ་སྨོན་ལམ་དེ་གཙུག་ལག་ཁང་ལ་བྱས། མཆོད་འབུལ་སྨོན་ལམ་གྲུབ་པ་དང་ང་ཚོ་ཆ་ཚང་ཅིག་མི་གའི་པུ་ལིས་ཀྱི་གྷ་རའུན་བར་དུ་གང་ལྟར་ཐང་མདའི་བར་དུ་ཨ་ནི་ཞི་བའི་གོམ་བགྲོད་ལ་ཡ་འདུག་ཕེབས་ཀྱི་ཨ་ནི་ལས་གཞི་དེ་ཆགས་བསྡད་ཡོད་རེད། ད་འདི་ལ་ཡ་ས་གནས་འགོ་འཛིན་ངོས་ནས་རྡ་རམ་ས་ལ་གི་ས་གནས་ཀྱི་ཁྱབ་ཁོངས་སུ་ཡོད་པའི་གི་ཚོགས་པ་རེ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 ་དང་མི་རེ་ངོ་རེ་ལ་ཡ་འབོད་སྐུལ་ཞུས་ཏེ་སང་ཉིན་ཡིན་གཅིག་མིན་གཅིག་ལས་གཞི་ནང་ལོགས་ལ་ཨ་ནི་བཅར་རོགས་གནང་ལབ་བྱས་ནས་འབོད་སྐུལ་དང་པོ་དེ་འདི་ཡིན། ད་སང་ཉིན་ཉི་མ་འདི་ང་ཚོའི་གི་མི་ཚེ་ནང་ལོགས་ནས་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དགྲ་བོ་རྒྱ་དམར་ལ་ང་ཚོའི་གི་བརྡ་ལན་ཅིག་སྤྲད་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་འཛམ་བུ་གླིང་རྒྱལ་ཁབ་སྤྱི་ཡོངས་ལ་ཡ་ང་ཚོའི་གི་བརྡ་ལན་ཅིག་ཕུལ་དགོས་དུས་ཙམ་པ་འདི་ལ་ཡ་ད་ང་ཚོ་མི་མང་རྣམ་པ་ཚོས་གི་སོ་སོ་སོའི་དང་དུ་བླངས་པའི་གི་ཐོག་ནས་ཨ་ནི་ལས་འགུལ་ནང་ལོགས་ལ་ཡ་ཨ་ནི་འཛུལ་ཞུགས་དང་མཉམ་ཞུགས་གནང་ཡས་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཆགས་བསྡད་དུས་ཙམ་པ་སང་ཉིན་ཞོགས་ཀས་ཕྱག་ཚོད་10པ་ནས་ང་ཚོ་ལས་འགུལ་དེ་མ་གྲུབ་བར་དུ་འོ་ད་ནང་སྒོ་རྒྱག་དགོས་ན་སྒོ་སྐྱོན་རོགས་གནང་། ཚོང་ཁང་སྒོ་རྒྱག་དགོས་ན་སྒོ་སྐྱོན་རོགས་གནང་། ཟ་ཁང་སྒོ་རྒྱག་དགོས་ན་རེད། མགྲོན་ཁང་སྒོ་རྒྱག་དགོས་ན་རེད། ཇ་ཁང་སྒོ་རྒྱག་དགོས་ན་རེད། གང་ལྟར་སང་ཉིན་གྱི་ཆུ་ཚོད་ཁ་ཤས་འདི་བོད་སྤྱི་པའི་གི་དོན་དག་ལ་ཡ་དམིགས་ནས་ཨ་ནི་དུས་ཚོད་བཏང་རོགས་གནང་ལབ་ནས་ས་གནས་འགོ་འཛིན་ངོས་ནས་འབོད་སྐུལ་ཞུ་གི་ཡོད། དེ་དང་མཉམ་དུ་ཡང་ང་རང་ཚོའི་གི་མི་མང་གི་བདེ་སྡུག་གི་དོན་དག་ལ་ཡ་གནམ་གཤིས་དང་མང་པོ་ཞེ་པོ་ཞིག་ལ་བསྟུན་དགོས་དུས་ཙམ་པ་ཡང་སོ་སོའི་གི་ཕྱག་ལ་ཉི་གདུགས་བསྣམས་ཕེབས་རེད། ད་ག་ནང་བཞིན་གྱི་སོ་སོའི་གི་ལྷམ་དང་དེ་ཚོ་ཡིན་པས་ན་ཡང་ག་འདྲས་གོན་ན་ཡག་གི་ཡིན་མིན་དང་དེ་གས་མི་མང་སོ་སོ་སོའི་གི་ཐུགས་ཁུར་བཞེས་བྱས་ཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། རྩ་བའི་ང་ཚོའི་གོ་སྒྲིག་ཚོགས་ཆུང་ངོས་ནས་མི་མང་ལ་ཆབ་རེད། ད་ག་ནང་བཞིན་གྱི་བདེ་འཇགས་ཀྱི་ཆེད་དུ་ཉེན་རྟོག་པ་གི་ཨ་ནི་མཐུན་འགྱུར་རེད། ད་ག་ནང་བཞིན་གྱི་ཕ་གི་ལ་ཡ་མོ་ཊ་དང་དེ་གས་ཀྱི་ཕ་གི་ལ་ད་ཅིག་བཀག་སྡོམ་གནང་ཡས་ཀྱི་ཆེད་དུ་ང་ཚོ་དེ་ཊ་ཕིག་གི་པུ་ལིས་རེད། གང་ལྟར་རྫོང་གི་ལས་ཁུངས་རེད། རྫོང་གི་ཉེན་རྟོག་ལས་ཁུངས་ལ་ཆ་ཚང་ལ་ཡ་ང་ཚོ་གི་བཀའ་འཁྲོལ་ཞུ་ཡོད་པའི་གི་ཐོག་ནས་ང་ཚོའི་འདུག་བྱས་ལས་འགུལ་དེ་འགོ་བཙུགས་ཀྱི་ཡོད་རེད། ད་ངེད་ཀྱི་གཙོ་བོ་ཞུ་ཡས་དེ་སང་ཉིན་ཡིན་གཅིག་མིན་གཅིག་འོ་ད་རྡ་རམ་ས་ལ་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་གི་ས་ཚིགས་ཁུག་ཁུག་སིང་སིང་ག་བ་ལ་ང་རང་ཚོའི་གི་བོད་པ་ཡོད་པའི་མོས་ན་ཆ་ཚང་ཅིག་གཙུག་ལག་ཁང་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་ར་ནང་ལོགས་ཕེབས་བྱས་འདི་གྲུབ་པ་དང་ང་ཚོའི་གི་ཞི་བའི་གི་ཨ་ནི་གོམ་བགྲོད་དེ་འདུག་འགོ་བཙུགས་དགོས་རེད། ད་ངས་རྡོག་རྡོག་ཞུ་ཡས་དེ་ཐུགས་རྗེ་གཟིགས། ད་སང་ཉིན་ཉི་མ་དེ་གང་ལྟར་ད་བེད་ཛ་དྲག་ཞེ་པོ་ཅིག་ཆགས་ན་མ་གཏོགས་སང་ཉིན་གྱི་ཉི་མ་དེ་ བོད་སྤྱི་པའི་གི་དོན་དག་ལ་ཡ་ཨ་ནི་ལས་འགུལ་གྱི་ཐོག་ལ་ཡ་མཉམ་ཞུགས་གནང་རོགས་གནང་། ངས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། འོ་ད་རི་སྒང་ལ་བཞུགས་དགོས་ནའི་འདྲ་འདུག་རྒྱ་སྡིངས་ལ་བཞུགས་ནའི་འདྲ་འདུག་གང་ལྟར་རྡ་རམ་ས་ལ་གི་ཌིས་ཊིག་ཀང་ར་གི་ནང་ལོགས་ལ་ཡོད་པའི་གི་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པའི་གི་བོད་རིགས་སྤུན་ཟླ་ཚང་མ་ང་ཚོ་ང་རང་ཚོའི་གི་ཆེད་དུ་ཨ་ནི་སྐུ་ལུས་མེ་སྲེག་ལ་ཕུལ་བའི་གི་དཔའ་བོ་དཔའ་མོ་རྣམ་པ་ཚོ་ལ་ཡ་རྗེས་དྲན་རེད། ཆེ་མཐོང་རེད། ད་ནང་བཞིན་གྱི་བོད་ནང་ལོགས་ལ་ཡོད་པའི་གི་གཞིས་ལུས་མི་མང་ཚོ་ལ་ཡ་སེམས་ཤུགས་སྐྱེ་གི་ཆེད་དུ་འདུག་སེ་ཅིག་ལས་འགུལ་གལ་ཆེན་པོ་ཞིག་ཡིན་དུས་ཙམ་པ། ད་སང་ཉིན་ཉི་མ་དེ་ཐུགས་རྗེ་གཟིགས། ད་ཆར་པ་རྒྱག་གི་ཡོད་ན་འདྲ་འདུག་གང་ལྟར་ག་རེ་གནང་གི་ཡོད་ན་འདྲ་འདུག་མི་མང་ཆ་ཚང་ཅིག་ས་གནས་འགོ་འཛིན་གྱིས་འབོད་སྐུལ་ཞུས་པ་ནང་བཞིན་གྱི་ཨ་ནི་ཕ་གི་ལ་ཡ་ལས་འགུལ་ནང་ལོགས་ལ་ཡ་མཉམ་ཞུགས་གནང་རོགས་གནང་ལབ་བྱས་དེ་འབོད་སྐུལ་ཞུ་གི་ཡོད། ད་སང་ཉིན་ཉི་མ་དེ་ངས་དྲང་པོ་ཞུས་ཡོད་ན་ང་ཚོ་གལ་ཆེན་པོ་ཅིག་ཆགས་བསྡད། ད་འདི་ལ་ཡ་ཅིག་སོ་སོའི་སྒེར་གྱི་ཁེ་ཕན་དང་དེ་འདྲའི་གི་ཐོག་ལ་བསམ་བློ་བཏང་བྱས་ཨ་ནི་ལས་འགུལ་ནང་ལོགས་ལ་མཉམ་ཞུགས་མ་གནང་པ་ཡིན་ན་སྤྱིར་བཏང་མི་མཉམ་ཞུགས་གནང་དགོས་རེད་ལབ་ནས་རྦད་ང་ཚོས་བཀའ་བཏང་ཡས་དེ་འདྲ་གལ་ཡོད་མ་རེད་དེ། ཡིན་པས་ན་མཉམ་ཞུགས་མ་གནང་བ་དང་ཨེ་འདྲ་བྱུང་བ་ཡིན་ན་ང་ཚོ་ལས་རྒྱུ་འབྲས་ལས་ལན་ཞིག་རྒྱག་དགོས་བྱེད་ཀྱི་རེད། བྱས་ཙང་ངའི་ངོས་ནས་འབོད་སྐུལ་ཞུ་ཡས་དེ་ལ་ཡ་ཐུགས་རྗེ་གཟིགས། སང་ཉིན་ང་ཚོ་མི་མང་ཆ་ཚང་ཅིག་ཨ་ནི་ཕ་གིའི་ད་ལྟ་གཙུག་ལག་ཁང་ལ་ཡ་མཆོད་འབུལ་སྨོན་ལམ་དང་དེ་གྲུབ་པ་དང་ཨ་ནི་ད་ལྟ་དེ་ཞི་བའི་གོམ་བགྲོད་ལ་ཡ་མཉམ་ཞུགས་གནང་རོགས་གནང་ཟེར་ལབ་ནས་ཡང་བསྐྱར་ཡང་བསྐྱར་འབོད་སྐུལ་ཞུ་གི་ཡོད། སྙིང་ཐག་པ་ནས་བཀའ་དྲིན་ཆེ། ད་ཁྱེད་རང་ཚོ་ཚང་མ་ཐོས་ཡོད་ཀྱི་རེད། དམིགས་བསལ་གྱི་ད་རྡ་རམ་ས་ལ་ལ་བཞུགས་མཁན་གྱི་ད་ང་ཚོ་བོད་རིགས་སྤུན་ཟླ་རྣམས་ཚང་མ་གོ་ཡོད་ཀྱི་རེད་བ། སང་ཉིན་གྱི་ཉིན་མོ་འདི་དཔེ་གལ་ཆེན་པོ་ཅིག་རེད་བ། ད་ལྟ་ལས་འགུལ་ཆེན་པོ་ཅིག་སྤེལ་གྱི་ཡོད་པ་ད། ད་ཚང་མས་མཁྱེན་གསལ་ལྟར་རེད་བ། ད་ག་ནང་བཞིན་ང་རང་ཡང་འབོད་སྐུལ་ཅིག་ཡོད། ག་རེ་ཡོད་ལབ་ན་རེད་བ། ད་སང་ཉིན་གྱི་ཉིན་མོ་འདི་གདུང་སེམས་མཉམ་སྐྱེད་ར། གདུང་སེམས་མཉམ་སྐྱེད་ཆེད་དུ་ཡིན་དུས་རེད་བ། ཨ་ནི་ངས་དུས་རྒྱུན་དུ་རེད་བ། ང་ཚོ་སྐད་འབོད་དང་ད་ཛ་དྲག་གི་གནས་སྟངས་ག་བ་ཡིན་ནའི་རེད་བ། ད་ང་ཚོ་རུག་རུག་བྱེད་ས་གི་ས་ཆ་ལ་རེད་བ། ད་སྤུ་གུ་ལོ་ཆུང་བ་ལབ་དགོས་རེད། མི་རྒན་པ་ལབ་དགོས་རེད་ད། ཨ་ནི་ངས་མཐོང་གི་འདུག་ར། རེ་ཟུང་རེ་ཟུང་ཞིག་ར། ག་དུས་ནས་གད་མོ་ཤོར་བསྡད་ཀྱི་རུ་ད། ཨ་ནི་ཆོབ་ལངས་བསྡད་ཀྱི་རུ་ད་ཅིག་ད་འདི་གི་དུས་ཚོད་ཅིག་ར། ཆུ་ཚོད་3་རེ་4་རེ་ཅིག་དུས་ཚོད་ཅིག་ར། འདི་དུས་ཚོད་སྤྲད་རྒྱུ་དེ་སྐུ་ཅིག་ར། སོ་སོ་ནང་མི་ཅིག་གྲོངས་ཡིན་དྲན་ཨ་ལོ། ཁྱོད་ཚོ་ལ་ང་ཁ་ལོ་ར་ད། ལ་ངས་ད་ཁ་ལོ་ར་ད་གྲོངས་མ་སོང་དྲང་པོ་ཤོར་ཡིན་ནའི་ད་ལ་ཡ་དེ་གལ་ཆེན་པོ་འགྲོ་ཅིག་འདྲ་ཆགས་ཀྱི་འདུག་ར། ད་དེང་སང་གི་དུས་ཚོད་ལ་ཁ་ཐུག་མ་ལབ་ན་ར་གོ་གི་མི་འདུག་མི་དེ་ཚོ་གོ་གི་མི་འདུག་འོན་ཏེ་གི་ཁ་སང་སྔོན་མ་ངས་ལབ་ཡོད་ར། ང་རང་ཚོ་བོད་རིགས་སྤུན་ཟླ་རྣམས་ད་སྐད་འབོད་རྒྱག་ད་དེ་འདྲའི་སྐབས་སུ་ར། ཨ་ནི་སྒང་ལ་བསྡད་མཁན་གྱི་སྙིང་རྗེ་ཁོ་རང་ཚོ་གི་ཐུགས་རྗེ་ཆེ་ལབ་ནས་མི་མང་པོ་དཔེ་འཛོམས་ཤག་ཧ་ལས་པའི་ཐུགས་རྗེ་ཆེ་འགྲོ་ལབ་ཀྱི་འདུག་ངས་ཀྱི་ཐུགས་རྗེ་ཆེ་ལབ་དགོས་ཡ་ཡོད་མ་རེད་ལབ་དུས་ར། ཏག་ཏག་འོ་ར་ད་གཞོན་ནུ་ཚོགས་གཙོ་གི་ཕ་གི་རྡ་རམ་ས་ལ་འདི་ད་ལྟ་པོ་ལིས་སི་ཊེ་ཤན་གྷ་རའུན་ཌི་ལ་ཡོད། ཁོ་རང་གིས་ཏག་ཏག་འདི་གསུངས་སོང་ར། ང་རང་དངོས་གནས་ཁོ་ར་འདི་ད་ག་རང་རོ། ད་ང་ཚོ་བོད་པ་ཚང་མ་གི་འགན་ཡོད་རེད་རོ། ཨ་ནི་ཐུགས་རྗེ་ཆེ་སུ་ལ་ལབ་ལབ་ན་ཕྱི་ལོགས་མི་གི་རྒྱབ་སྐྱོར་བྱེད་ག་སླེབས་དུས་འདི་འདིའི་དུས་ཚོད་ལ་ཐུགས་རྗེ་ཆེ་ལབ་ན་ཨ་ནི་གོ་ཆོད་པ་འགྲོ་གི་རེད་དྲན་གི་འདུག་དེ་མིན་ང་རང་ཚོ་ནང་ལོགས་ལ་ཐུགས་རྗེ་ཆེ་ལབ་ན་ཐུགས་རྗེ་ཆེ་ཆུད་ཟོས་སུ་འགྲོ་གི་ཡོད་རེད་བ། ཨ་ནི་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ད་ལས་འགུལ་འདི་འདྲའི་ཛ་དྲག་པོ་ལ་མ་སླེབས་ན་ཨ་ནི་སོ་སོ་དྲི་བ་བཏང་ཡ་རེད་མ་རེད། འོན་ཏེ་གཅིག་བྱས་རེད་བ། ཨ་ནི་གཅིག་དེ་ག་རེ་ཞུ་འདོད་བྱུང་ཟེར། ད་ལྟ་དུས་ཚོད་ལ་ཡ་རེད་བ། འདི་ག་རེ་ཟེར། དབུ་མའི་ལམ་དང་རང་བཙན་ལབ་ནས་ཡང་ཁ་ལོ་ར་ད་འཁྲུག་པ་རྒྱག་མཁན་ལབ་ར། ཀླད་པ་ཁ་ལོ་ར་ད་ད་དུང་ད་རུས་ཚ་རྒྱུ་འདི་འདྲ་ལབ་ཀྱི་ར་དཔེ་མང་པོ་འདུག་ར། དངོས་གནས་ཁོ་ར་ཁྱོད་རང་ཚོ་ད་ཏིས་ཅིག་བསམ་བློ་རྒྱ་ཆེན་པོ་བཏང་རོགས་བྱེད་ལབ་རོ། དཔའ་བོ་མཆོག་གི་སྐུ་ལུས་འདི་འདྲ་ཁོང་གིས་ད་སྐུ་ལུས་འདི་མཆོད་མེ་དུ་ཕུལ་དགོས་རྒྱུ་མཚན་ག་རེ། ང་རང་ཚོ་ཚང་མ་ཆིག་སྒྲིལ་ཡོང་ན་དྲན་ཕྱིར་བ། ད་དུང་ཡང་ཁ་ལོ་ར་ད་མགོ་མཁྲེགས་པོ་འདྲ་འདུག་ཁ་ཤས་ར་བ། ད་དུང་ང་ལ་འགྲེལ་བཤད་རྒྱག་ག་སླེབས་འདུག་ར། ང་དངོས་གནས་ཁོ་ར་ཡ་མཚན་གྱི་འདུག་དེ་འདྲའི་རིགས་ད་སྐད་འབོད་ལ་སླེབས་ཀྱི་མ་རེད། བོད་དོན་ཐོག་ལ་སྐད་ཆ་བཤད་ཤེས་ཀྱི་མ་རེད་ར་བ། ཨ་ནི་སོ་སོ་སྒེར་གྱི་ཁེ་བཟང་རང་ལྟ་བསྡད་མཁན་འདྲ་རེད། ངས་ཀྱི་ཁ་ཆེ་ནས་ཁོ་ཚོ་སྐད་ཆ་ཉན་འོང་མ་ལབ་ན་ཁོ་རང་ཚོ་གི་མི་ཚེ་འགྲོ་སྟངས་ཁོ་ར་ད་ག་རང་རེད། ད་རྦད་ཁོ་ར་ཡ། བོད་དོན་ཐོག་ལ་ཅི་གང་མ་བྱེད་མཁན་རེད་ར། ཨ་ནི་འདི་འདྲའི་རིགས་ལ་ངེད་ཀྱི་སྐད་ཆ་ཉན་གྱི་མ་རེད། ང་རང་ཚོ་སུ་འདྲ་ཅིག་ཡིན་ན་ངས་ཅིག་རོགས་པ་འཆམ་པོ་འཆམ་པོ་ཡིན་ནའི་འདྲ། ཁྲག་གཅིག་པ་ཡིན་ནའི་འདྲ། ངས་སུ་གང་ཅིག་སྐད་ཆ་ཉན་གྱི་མ་རེད་ར། ཨ་ནི་འོན་ཏེ་ངས་གསལ་པོ་ཞུས་ན་དྲན་སོང་། ཨ་ནི་གཙོ་བོ་འདི་ད་སང་ཉིན་གྱི་དུས་ཚོད་དེ་ཨ་ནི་ཛ་དྲག་གི་གནས་སྟངས་འདྲ་ཅིག་ཆགས་བསྡད་ཡོད་དུས་ར། ད་གདུང་སེམས་མཉམ་སྐྱེད་ཀྱི་ད་མཚོན་ཆ་ང་རང་ཚོ་ཚང་མ་ད་གང་མང་མང་ར་འཛོམས་ཡས་ཀྱི་ང་རང་གི་ཡིད་ཆེས་དང་རེ་བ་ཡོད་ར། ཨ་ནི་ཡོང་ང་ཡིན་ཤག་རེད། ད་དེ་ངེད་ཀྱི་རེ་བ་དེ་འདི་བྱེད་བྱེད་མ་རེད། ག་ཅི་ལབ་ན་ག་ཅི་ཡོང་གི་རེད་ལབ་ན། ང་ཚོ་ཚང་མ་ད་དངོས་གནས་ཁོ་ར་ད་ལན་འདི་ལ་རྦད་ཁོ་ར་ད་སེམས་ནང་ད་འགུལ་སྐྱོད་ཤུགས་ཆེན་པོ་ཅིག་ད་ངས་ཐེབས་ཡོད་པ་100%ང་རང་གིས་ཡིད་ཆེས་བྱེད་ཀྱི་ཡོད་ར། ཨ་ནི་ངེད་ཀྱི་བརྙན་ཐུང་བཟོས་ནས་མ་རེད། ས་གནས་འགོ་འཛིན་མཆོག་གིས་འབོད་སྐུལ་བྱས་པ་མ་རེད། ཁྱོད་རང་ཚོ་ཚང་མ་སེམས་ཤུགས་ངང་ནས་སླེབས་ཏེ་100%རེད་ལབ་ར། གཙོ་བོ་དེ་ད་སྒང་ནས་ད་ག་ལེ་གི་རེད། ལས་འགུལ་འདི་འདྲས་ཨ་ནི་འགོ་ཁྲིད་བྱེད་པ་འདི་ལ་ང་རང་གི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། ཨ་ནི་ལས་འགུལ་དང་ ལས་གཞི་གང་འདྲ་བྱས་ནས་ད་འགོ་ཁྲིད་བྱེད་མཁན་ཅིག་མེད་ས་ན་ཡང་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཨ། འོན་ཏེ་གི་འགོ་ཁྲིད་བྱེད་མཁན་རྣམས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བརྙན་ཐུང་ཐག་ཚད་མི་ཚང་མ་ལ་ག་དུས་ན་སེམས་པ་བཟང་པོ་བྱེད། ཨ་ནི་ངེད་ཀྱི་རྗེས་ལ་ད་བརྙན་ཐུང་རབ་དང་རིམ་པ་མང་པོ་སླེབས་ཀྱི་རེད། ད་དྲི་བ་དྲི་མཁན་དཔེ་མང་པོ་འབྱོར་སོང་། ང་རང་བདེ་བོ་བདེ་རྒྱ་ཡིན། གཙོ་བོ་དེ་ཚང་མ་ལ་འཆམ་པོ་དང་བཟང་པོ་གནང་རོགས་བྱེད། བོད་ཆོས་ལོ།